ཨོ་ལང་ཁ་ཅང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ། ཨོ་བཀྲ་ཤིས་བདེ་ལེགས། སྔོན་དུ་བཏང་ནས་གཟའ་པ་སངས་ཀྱི་ལས་རིམ་དུ་ངོ་སྤྲོད་བྱེད་ཀྱི་ཡིན། ད་ད་རེས་ངོ་སྤྲོད་བྱེད་ཡག་གི་དང་པོ་དེ་དེ་རེད། ད་ཡིག་ཆ་ཁ་སྣོན་ཟེར་ཡ་དེ་རེད། ད་རྒྱུ་ཆ་ལོ་རྒྱུས་རྒྱུ་ཆ་ཁ་སྣོན་བྱེད་ཡ་དེ། ཚན་པ་འདི་ག་རེ་རེད་ཟེར་ན། ཨ་ནི་རྒྱལ་དབང་སྐུ་ཕྲེང་དྲུག་པ་བདུན་པ་གི་ངོས་འཛིན་སྐོར་ལ། དེའི་སྐོར་ནས་ཨ་ནི་གོམ་གང་མདུན་སྤོས་ཀྱི་བདེན་དཔང་བྱེད་ཡ་དེ་ཆིན་བཙན་རྒྱལ་གྱིས་བོད་ཀྱི་ཐོག་ལ་ཨ་ནི་མགོ་སྐོར་དང་གཡོ་འཕྲུལ་བྱས་པ་དེ་ཨ་ནི་བདེན་དཔང་བྱེད་ཀྱི་ཡོད་ཟེར་ཡ་དེ་རེད། ད་དེའི་ནང་ལོགས་ནས་དང་པོ་དེ་མར་ངོ་སྤྲོད་བྱེད་ཡ་དེ་དེ་རེད། ད་ལྟ་ད་ཁོ་རང་གི་ཆན་ལུང་གི་སྔོན་མ་སྐྱོན་འཛུགས་ཡང་སྲིད་སྐོར་ལ་སྐྱོན་འཛུགས་བྱེད་ཡག་དོན་ཚན་དྲུག་ཡོད་པ་ནང་གི་དོན་ཚན་གསུམ་པ་དེ། ད་དེ་རེད། ཏཱ་ལའི་བླ་མ་སྐུ་ཕྲེང་དེ་ཚོ་ཨ་ནི་ཁོ་རང་ཚོ་གི་ཁྱིམ་རྒྱུད་ནང་ནས་བྱུང་ཡ། ཨ་ནི་ཅིག་ཁྱིམ་ཚང་གཅིག་ནས། ད་ཏཱ་ལའི་བླ་མ་སྐུ་ཕྲེང་རིམ་བྱོན་བྱུང་གི་ཡོད་ཡ། ཡང་སྲིད་དེ་ཁྱིམ་ཚང་གཅིག་ནས་བྱུང་གི་འདུག་ཟེར་ཡ་དེ་འདྲ་སྐྱོན་འཛུགས་བྱེད་རྒྱུ་དེ་རེད། ད་སྐྱོན་འཛུགས་གསུམ་པ་དེ་གསལ་བོ་བཟོ་དགོས་པ་ཡིན་ན། དེའི་སྐོར་ལ་གསལ་བོ་གཟིགས་ན་ནི་ད་ཁོ་རང་གི་དེ་ཅིག་ཁུངས་མེད་ལུང་མེད་ཡིན་པ་དང་། ཨ་ནི་སྐྱོན་འཛུགས་དེ་ལ་ཅིག་ཁུངས་མེད་ལུང་མེད་ཡིན་པ་དེ་བདེན་དཔང་བྱེད་ཐུབ་ཀྱི་རེད། ད་ལྟ་དེ་ལས་ད་ལྟ་ད་ཡིག་ཆ་གི་སྒང་ནས་བཤད་སོང་ན་ར། ཨ་ནི་ཡིག་ཆ་གི་གཞི་འཛིན་ས་དེ་འདྲ་ཡོད་རེད། ད་སྤྱི་ལོ་1644ནས་ཨ་ནི་ཆིན་བཙན། ད་ཆིན་རྒྱལ་རབས་བརྩི་སྟངས། རྒྱ་ནག་གི་ཞང་ཆིན་རྒྱལ་རབས་བརྩི་ན་དེ་འདྲ་བརྩི་དགོས་ར། ཆིན་རྒྱལ་རབས་དེ་ནས་འགོ་བཙུགས་ནས་སྤྱི་ལོ་1792བར་དུ་ཨ་ནི་ཏཱ་ལའི་བླ་མ་སྐུ་ཕྲེང་གསུམ་ངོས་འཛིན་བྱས་པ་རེད་ཟེར། སྐུ་ཕྲེང་དྲུག་པ་བདུན་པ་བརྒྱད་པ་ཚོ་ངོས་འཛིན་བྱས་པ་རེད་ཟེར། དེའི་ནང་ལོགས་ནས་ད་ལེའུ་10པ་དོན་ཚན་10པ་ནང་ནས་དེ་གོ་རྒྱུ་གི་ད་ལྟ་ཆན་ལུང་གི་ག་རེ་བསྒྲགས་ཡོད་རེད་ན། བསྒྲགས་རྒྱུ་གི་དེའི་སྐོར་ལ་ཨ་ནི། ད་ལྟ་སྐྱོན་འཛུགས་བྱེད་རྒྱུ་ཡང་སྲིད་སྐོར་དེ་འཁྲུངས་ཡུལ་དེའི་སྒང་ལ་སྐྱོན་འཛུགས་བྱེད་རྒྱུ་དེ་ཡི་ལྟ་བུ་མཚོན་ན། ཨ་ནི་རྒྱ་ནག་གཞུང་ཕྱོགས་ཀྱི་ཡིག་ཆ་ནང་ལོགས་ན། འདི་ད་ཏཱ་ལའི་བླ་མ་སྐུ་ཕྲེང་གསུམ་འདི་ངོས་འཛིན་བྱེད་ཡ་དང་། ཡང་ན་སྐུ་གོང་མ་དང་སྐུ་ཕྲེང་རྗེས་མ་གི་བར་ལ་ཅིག་ཁྱིམ་ཚང་གི་འབྲེལ་བ་ཡོད་ཡ་དང་། གཉེན་ཉེ་གི་འབྲེལ་བ་ཡོད་ཡ་དང་། དེ་འདྲ་རྩ་བ་ནས་མི་འདུག་ཟེར། དེ་ལས་ལྡོག་སྟེ་ཨ་ནི་དེའི་རྒྱ་ནག་གི་ཅིག་ཡིག་ཆ་དེ་ཚོའི་ནང་ནས་བསྟན་ཡ་དེ་ལ། ཨ་ནི་ཁོ་རང་ཚོ་ཅིག་གཉེན་ཉེ་གི་འབྲེལ་བ་དང་། ཨ་ནི་ཁྱིམ་རྒྱུད་ཀྱི་འབྲེལ་བ་མེད་ཡ་དེ་མང་པོ་ཞིག་མཚོན་ཡོང་གི་འདུག་ཟེར་དེ་རེད། དེ་དཔེར་ན་དཔེ་ཅིག་བཞག་ན། ད་ཆིན་གྱི་ལོ་རྒྱུས་མ་ཟིན་ཆིན་ཧྲི་གོ་གི་ནང་ལོགས་ནས་ཤོག་གྲངས་14536གི་ནང་ལ་ཅིག་བྲིས་ཡོད་ནི་རེད་ཟེར་ན། ཏཱ་ལའི་བླ་མ་སྐུ་ཕྲེང་བདུན་པ། ཁང་ཤིས་ཁྲི་ལོ་47གི་ལོ་ཨ་ནི་ལི་ཐང་ནས་འཁྲུངས་པ་རེད་ཟེར་དེ་འདྲ་བྲིས་ཡོད་རེད་ཟེར། དེ་ནས་ལུང་འདྲེན་22ནང་ལོགས་ནས་བསྟན་ཡ་ལ། ཏཱ་ལའི་བླ་མ་སྐུ་ཕྲེང་བརྒྱད་པ་དེ་འཁྲུངས་ཡུལ་དེ་ཨ་ནི་གཙང་ནས་ཡིན་པ། དེ་ནས་འདི་སྒང་ལ་ལི་ཐང་དང་གཙང་གི་བར་ལ་ད་དཔེ་ལ་ལེ་བར་སྟོང་ཕྲག་མང་པོ་ཡོད་ཡ་དེ་འདྲ་རེད་ཟེར། དེ་འདི་སྒང་ལ་རྒྱལ་དབང་སྐུ་ཕྲེང་བདུན་པ་དང་རྒྱལ་དབང་སྐུ་ཕྲེང་བརྒྱད་པ་གཉིས་ཀ་ཅིག་ཁྱིམ་རྒྱུད་ཀྱི་འབྲེལ་བ་ཡོད་པ་དང་། ཅིག་གཉེན་ཉེ་གི་འབྲེལ་བ་ཡོད་པ་ལ་སོགས་པ་དེ་འདྲ་ག་འདྲ་ཅིག་བྱུང་གི་ཡོད་རེད་ཟེར་དོགས་འདྲི་རེད། དེ་ཁ་སྣོན་གྱི་ད་ཡིག་ཆ་འདྲ་བོ་ཞིག་རེད། དེ་ནས་དེ་རིང་ངོ་སྤྲོད་བྱས་གཉིས་པ་དེ། ད་ལེའུ་10པ་གི་ནང་གསེས་11གི་དོན་ཚན་དང་པོའི་ནང་ལོགས་ནས། ད་ང་ཚོ་ངོ་སྤྲོད་བྱེད་ཡག་གི་ཆན་ལུང་གི་ཡང་སྲིད་ཀྱི་སྐོར་ལ་ད་སྐྱོན་འཛུགས་བྱེད་རྒྱུ་གི་ནང་ལོགས་ནས། ཨ་ནི་སྐྱོན་འཛུགས་བྱེད་ཡ་ལ་དང་པོ་རིགས་གཉིས་ཡོད་ཡ་ཆེ། རིགས་དང་པོ་དེ། རིགས་ཀ་བ་དེ་ཨ་ནི་ཁོ་ད་ཡང་སྲིད་ངོས་འཛིན་གྱི་བརྒྱུད་རིམ་དེ་ལ་སྐྱོན་འཛུགས་བྱེད་ཡ་དང་། ཁ་བ་དེ་ཨ་ནི་ད་དེའི་གི་སན་ལུ་ཟེར་དགོས་མ་རེད། དེ་རེད། ད་སྐྱོན་འཛུགས་གསུམ་པ་དེ་གཙོ་བོ་སན་ལུ་ངོས་འཛིན་དེའི་སྐོར་ལ་སྐྱོན་འཛུགས་བྱེད་རྒྱུ་གི། ད་སྐྱོན་འཛུགས་དེ་ལ་ སྐྱོན་འཛུགས་དེའི་སྐོར་ལ་ཨ་ནི་ཁོ་ཞིབ་འཇུག་བྱས་ནས་ཨ་ནི་བདེན་དཔང་བྱེད་ཐུབ་ཡ་ལ་ཡང་ཆིན་བཙན་རྒྱལ་གྱིས་བོད་ཀྱི་ཐོག་ལ་ཨ་ནི་མགོ་སྐོར་བཏང་ཡ་དང་གཡོ་འཕྲུལ་བྱེད་ཡ་དེ་བདེན་དཔང་བྱེད་ཐུབ་ཀྱི་འདུག་ཟེར་ཡ་དེ་རེད། བདེན་དཔང་བྱེད་ཐུབ་ཀྱི་འདུག་ཟེར་ཡ་དེ་རེད་ད། ད་སྐྱོན་འཛུགས་རིགས་ཁ་བ་འདིའི་སྐོར་འདི། ད་ཅིག་དེབ་འདི་ལྟ་བུ་མཚོན་ན་ཁོ་ཆན་ལུང་གི་བསམ་བློའི་འདུ་ཤེས་སྐོར་ལ་ཞིབ་འཇུག་བྱེད་ཡ་བྱས་ནས་ཨ་ནི་དེ་བདེན་པ་ཡིན་མིན་དེ་ཡང་དག་ཡིན་མིན་དེ་ཞུ་ཐུབ་ཡོད་མ་རེད། ཡིན་ན་ཡང་ཆིང་སྲིད་གཞུང་གི་ཡིག་ཆ་དེ་ཚོ་ལ་དེ་ཡོང་དུས་སྒང་ལ་དེའི་ཕྱོགས་ནས་ཁོ་རང་ཚོ་གི་བསྒྲགས་རྒྱུ་གི་བརྗོད་བྱ་གི་སྒང་ལ་ནི་ནང་འགལ་ཡོད་མེད་དེ་ཨ་ནི་ང་ཚོ་ད་ལྟ་ཐུབ་ཀྱི་རེད་ཟེར་ཡ་དེ་རེད། ད་དེའི་ནང་ལོགས་ནས་དང་པོ་དེ་ཁོ་ན་ཆན་ལུང་གི་སྐྱོན་འཛུགས་བཞི་བ་དེ། ད་སྐྱོན་འཛུགས་བཞི་བ་དེ་དེ་རེད། ད་རྒྱལ་དབང་ཏཱ་ལའི་བླ་མ་གི་ཡང་སྲིད་དེ་ཆོས་སྐྱོང་གི་ངོས་འཛིན་བྱེད་ཡ། ཆོས་སྐྱོང་ལ་སྐད་ཆ་བཀའ་འདྲི་བྱེད་ཆོག་གི་ཡོད་མེད། ཆོས་སྐྱོང་ལ་ནི་ད་སྐུ་རྟེན་ལ་ནི་ཆོས་སྐྱོང་ཞུགས་པ་དེ་ནི་རྨོངས་དད་ཡིན་པ་གོ། འོ་ད་དང་དེ་སྐྱོན་འཛུགས་བཞི་བ་དེ་རེད། ད་དེའི་སྐོར་ནས་སྐྱོན་འཛུགས་དེའི་གི་ག་འདྲ་བྱས་བྱེད་དགོས་རེད་ན། ཁོ་རང་གི་ད་ལྟ་གི་ད་ཆོས་སྐྱོང་སྐད་བཏང་ནས་ནི་ཡང་སྲིད་ངོས་འཛིན་བྱེད་ཡ་དེ་རྨོངས་དད་རེད་ཟེར་དེ་བྱས་པ་རེད། ད་ཡིན་ན་ཡང་ཡང་ཁོ་རང་དང་པོ་ད་ལྟ་ལེའུ་10་པ་གི་དོན་ཚན་10་པའི་ནང་གསེས་གསུམ་པ་གི་དང་པོ་ནང་ལོགས་ལ་ག་རེ་བྱས་པ་རེད་ན། ཆན་ལུང་གི་བཀའ་ཡིག་མང་པོའི་ནང་ལོགས་ནས་ད་ལྟ་ཆོས་སྐྱོང་དང་སྐུ་རྟེན་ལ་བརྟེན་ནས་ཨ་ནི་ཡང་སྲིད་ངོས་འཛིན་བྱེད་དགོས་ཀྱི་ཡོད་མེད་དེའི་སྐོར་ལ་ཨ་ནི་ཁོ་རང་གི་བཀའ་ཡིག་གནང་ཡ་དེ་ག་རེ་ཟེར་དགོས་རེད། ཅིག་གཅིག་གྱུར་མ་ཡིན་པ། གཅིག་གྱུར་མ་ཡིན་པ་ཨ་ནི་ཅིག་གཏན་འཁེལ་རང་བཞིན་ཅིག་མེད་ཡ། ཁོ་ཡང་སེ་ཡང་སེ་འགྱུར་བ་བྱུང་བསྡད་ཡོད་ཡ། དེ་འདྲ་གནས་སྟངས་ཅིག་རེད། གཉིས་པ་དེ། ད་ལུང་འདྲེན་19་ནང་ལོགས་ནས་ང་ཚོས་བསྟན་པ་ནང་ནས་ཧྥུ་ཁང་ཨན་གྱིས་ད་ལྟ་གི་གོང་མའི་བཀའ། ཧྥུ་ཁང་ཨན་གྱི་གོང་མའི་བཀའ་གི་གོང་མའི་བཀའ་ཉན་རྗེས་ཨ་ནི་ཁོ་མཆན་འགོད་བྱས་པའི་བྱེད་ཐབས་ཆི་ཟིག་རེད་ཟེར་ན། ཨ་ནི་ཆོས་སྐྱོང་སོགས་མི་བཞི་ཡིས་ནན་ཏན་གྱིས་ཆོ་ག་བསྒྲུབས་པ་དང་ལུང་བསྟན་བྱས་ཏེ་དོན་བསྟན་པའི་གཞི་རྩ་ཡོད་པའི་འོས་སྤྲུལ་རྩད་གཅོད་བྱེད་དགོས། ད་ཡང་དེ་ནང་ལོགས་ནས་གོང་མའི་བཀའ་ལྟར་ད་ཡང་ཆོས་སྐྱོང་དེ་ཆོ་ག་སྒྲུབ་ཡ་དང་དེ་ནས་ཆོས་སྐྱོང་གི་ད་ཡང་སྲིད་འཁྲུལ་བྲལ་མེད་པ་ཨ་ནི་ངོས་འཛིན་བྱེད་དགོས་ཡ་དེ་བྱས་ཡོད་རེད། གསུམ་པ་ལུང་འདྲེན་དང་པོའི་ནང་ལོགས་ནས། ད་སྒྲིག་ཡིག་དོན་ཚན་29་ནང་ལོགས་ནས་ག་རེ་གཏན་འབེབས་བྱས་ཡོད་རེད་ཟེར་ན། ད་ཆོས་སྐྱོང་བཞི་གདན་འདྲེན་བྱས་ནས་དེའི་ནང་ལོགས་ནས་ད་ཅིག་ཡང་སྲིད། ཐོག་མའི་ཆོས་སྐྱོང་ཆེན་པོ་བཞི་གདན་འདྲེན་གྱིས་བྱིས་པ་ཁྱད་པར་ཁྱད་དུ་ད་ཁྱད་འཕགས་ཅན་འགའ་འདོན་ཟེར། ད་དེ་ནི་འོས་སྤྲུལ་འདོན་དགོས་ཡ་ད་ཆོས་སྐྱོང་གི་འདོན་དགོས་ཡ་དེ་བྱས་པ་རེད་ཟེར། ད་འདི་སྟག་གི་ནང་ན་ཡོད་མེས་རྒྱལ་ཀྲུང་དབྱང་སྲིད་གཞུང་ཟེར་འདི་སྟག་གི་ནང་གཅིག་བཟོ་རེད། འདི་གི་ཐ་ན་སྐྲ་བཞར་སྟངས་འགྲིག་མ་འགྲིག་གི་སྒོ་ནས་ཨ་ནི་བསྐོས་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ན་ཡང་། ད་འདི་ནི་ཁོ་རང་གི་ད་ཅིག་མངོན་སུམ་དུ་གི་སུ་ད་ཁོ་རང་གི་མེས་རྒྱལ་ཡིན་པའི་གཞི་བཞག་པའི་སྒོ་ནས་བཤད་དགོས་ན་སོ་སོའི་མངའ་ཁོངས་ནང་ལོགས་ཀྱི་རྨོངས་དད་དེ་ཚོ་ཅིག་མངོན་སུམ་དུ་གི་ཨ་ནི་ཐེར་འདོན་བྱེད་མི་ཐུབ་ན་ཡང་ཟེར། མ་མཐའ་ཡང་དེའི་སྒང་ལ་རྣམ་འགྱུར་ཅིག་སྟོན་ན་འགྲིག་གི་ཡོད་རེད་བ་ཟེར། ཨ་ནི་དེ་ལས་ལྡོག་སྟེ་དེ་འདྲ་ད་བྱས་པ་ད་ཕར་ཞོག་དེ་ལས་ལྡོག་སྟེ་ཨ་ནི་ད་ཅིག་རྒྱ་ནག་དམར་ཤོག་གིས་བྱེད་བཞིན་པའི་ཁྲིམས་ཀྱི་ནང་ལོགས་ལ་སྒྲིག་ཡིག་དོན་ཚན་24་དེ་ཁྲིམས་ཡིན་ཟེར་གི་རེད་བ། རྒྱ་ནག་དམར་ཤོག་གི་ད་ཁྲིམས་ཀྱི་ནང་ལོགས་ལ་གཏན་འབེབས་བྱས་ནས་བོད་པ་གི་ད་མི་རབས་ནས་མི་རབས་ནན་ནན་ཞིབ་ཞིབ་ཨ་ནི་རྨོངས་དད་གི་ཐབས་ཤེས་དེ་རྨོངས་དད་གི་ཨ་ནི་བྱེད་སྟངས་དེ་རྒྱུན་འཁྱོངས་བྱེད་དགོས་ཡ་དེ་འདྲ་བྱེད་དགོས་དོན་ག་རེ་རེད་ཟེར། ད་དོགས་འདྲི་རེད། འདི་ལྟ་བུའི་ཡང་དང་བསྐྱར་དུ་ནི་ཁོ་རང་གི་ད་མངའ་ཁོངས་ཡིན་ཟེར་ཡ་ཅིག་མེས་རྒྱལ་ཡིན་ཟེར་ཡ་གི་འབྲེལ་བ་དང་། དེ་ནས་སྒྲིག་ཡིག་དོན་ཚན་29་འདི་ཚོ་ཨ་ནི་ཁོ་མེས་རྒྱལ་ཡིན་ཟེར་ཡ་དང་། ཁོ་རྒྱལ་ཁབ་དེ་གི་བདག་པོ་ཡིན་ཟེར་ཡ་དང་། ད་ག་ནང་བཞིན་ད་སྒྲིག་ཡིག་དོན་ཚན་29་གི་བརྗོད་བྱ་དེ་ཚོ་ཚང་མ་རྫུན་མ་ཡིན་པ་དེ་ཨ་ནི་རང་བཞིན་གི་ཨ་ནི་ཐོན་ཡང་དུ་ཡང་ནས་བསྐྱར་དུ་ཨ་ནི་དེ་མར་བསྟན་ཡོང་གི་ཡོད་རེད་ཟེར་དེ། གཞན་ད་ལེའུ་འདི་གི་ལུང་འདྲེན་19་ནང་ལོགས་ནས་ཧྥུ་ཁང་ཨན་གྱིས་ཨ་ནི་ག་རེ་བཏོན་ཡོད་རེད་ན། ཆོས་སྐྱོང་དེ་ཚོ་དཔེ་དེ་ད་ཅིག་ག་རེ་ཟེར་དགོས་རེད། ལྷག་བསམ་རྣམ་དག་གི་ད་ཁོ་ཅིག་ཆོས་འབྲེལ་ཆོ་ག་བྱེད་ཡ་དང་། དེ་ནས་ད་ཅིག་ག་རེ་ཟེར་དགོས་རེད། ལུང་བསྟན་ཞུས་ནས་ཨ་ནི་དཔེ་དེ་ད་ལྟ་འདི་ནང་ལོགས་ལ་ལྷག་བསམ་རྣམ་དག་ཟེར་ཡ་དང་ནན་ཏན་ཟེར་ཡ་ལ་སོགས་པ་དེ་འདྲ་གི་ཚིག་མང་པོ་ཅིག་ཐོན་ཡོང་གི་རེད། ད་དེ་ཚོ་དང་ཨ་ནི་ལུང་དེ་ལེའུ་10་པ་གི་ནང་གསེས་10་པའི་དོན་ཚན་2་པ་ནང་ལོགས་ནས་ལུང་འདྲེན་ནང་ནས་ད་ཆོས་སྐྱོང་དང་སྐུ་རྟེན་དེ་ཚོ་དཔེ་དེ་ད་དེ་ཚོ་ལ་དམའ་འབེབས་དང་མཐོང་ཆུང་བྱེད་ཡ། དེ་ཚོ་དང་ལྡན་ན་ཨ་ནི་མན་ཇུ་སྲིད་གཞུང་གི་བོད་ཀྱི་ལས་དོན་ཐོག་ལ་ཨ་ནི་ཅིག་ནན་ཏན་མ་ཡིན་པ་རྫུན་མ་ཡིན་པ་གི་ཨ་ནི་དེའི་རྣམ་པ་དེ་ཤུགས་ཆེན་པོ་ཐོན་ཡོང་གི་ཡོད་རེད། དེ་ནས་ཕྱི་ལོ་1792་གི་དུས་སྐབས་སུ་ཨ་ནི་བོད་པ་རང་གིས་ཨ་ནི་ད་སྐུ་རྟེན་ལ་བརྟེན་ནས་ནན་ཏན་ལུང་བསྟན་ཞུས་ནས་ཨ་ནི་ཏཱ་ལའི་བླ་མ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་གིས་ཨ་ནི་ག་རེ་ཟེར་དགོས་རེད། ཕྱིའི་མི་དང་འབྲེལ་བ་མེད་ཡ། དེ་མ་ཚད་ཨ་ནི་མི་གི་ཚེ་སྲོག་དང་རྒྱུ་ནོར་ལོངས་སྤྱོད་ལ་ཨ་ནི་གྱོང་གུན་མེད་ཡ་དེ་འདྲ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ད་དེའི་སྐབས་སུ་ཨ་ནི་ད་ཆིན་སྲིད་གཞུང་དང་ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་དེབ་དེ་ཚོའི་ནང་ལོགས་ནས་ནི་མཐའ་གཅིག་ཏུ་ཨ་ནི་བོད་པ་བྱེད་སྟངས་དེ་རྨོངས་དད་ཡིན་པ་ངོས་འཛིན་བྱས་ནས་ཨ་ནི། རྨོངས་དད་ཡིན་པ་ངོས་འཛིན་བྱས་ནས། ཨ་ནི་རྨོངས་དད་ཡིན་པ་དེས་ཨ་ནི་ཅིག་བོད་ཀྱི་བདག་དབང་། རྨོངས་དད་དང་རྗེས་ལུས་ཡིན་པ་ད་དེ་རྒྱ་ནག་དམར་ཤོག་དང་མན་ཇུའི་བྱེད་སྟངས་དེ་རེད་པ། རྗེས་ལུས་ཡིན་པ་དེའི་གི་རྒྱུ་མཚན་དུ་བྱས་ནས་ཨ་ནི་བོད་ཀྱི་བདག་དབང་དེ་ཁོ་ཚོ་དགོས་ཡ། བདག་དབང་དེ་ལེན་དགོས་ཡ་གི་ཨ་ནི་རྒྱུ་མཚན་ཅིག་ལ་དྲང་གི་ཡོད་རེད། ཡིན་ན་ཡང་། ད་འཛམ་གླིང་ཡར་རྒྱས་སོང་ནས་ལོ་100་གི་རྗེས་ཕྱི་ལོ་1900་ཐམ་པ་གི་སྔ་རྗེས་དེ་ལ། ཨ་ནི་ཆིན་སྲིད་གཞུང་གི་ངོས་ནས་ཨ་ནི་ད་ལྟ་ཡི་ཧི་ཐོན་ཟེར་ཡ་རྒྱ་ནག་གི་ད་དེ་ལྷ་འབའ་ཡ་དེ་ཡང་དེ་ཚོ་ཆོས་ལུགས་ཀྱི་ཚོགས་པ་ཅིག་རེད་འདུག་ཨ་ནི་དེ་ལ་ཨ་ནི་སྐུལ་སློང་བྱས་ནས། ཨ་ནི་སྐུལ་སློང་ངན་སྐུལ་བྱས་ནས་ཨ་ནི་ཁོ་རང་ད་དཔེ་ལྷ་བ་ནི་ཁོ་རང་ལ་དཔེ་དེ་ཡི་ཧི་ཐོན་གི་མི་དེ་ཚོ་ལྷ་འདྲ་བོ་འབབ་བྱས་ན་ཨ་ནི་དཔེ་དེ་གྲི་གིས་མི་ཆོད་པ། མེ་མདའ་གིས་མི་ཆོད་པ་ལ་སོགས་པ་དེ་འདྲ་དྲིལ་བསྒྲགས་བྱས་ནས་ཨ་ནི་རྒྱ་ནག་མི་མང་དང་ཨ་ནི་ད་ག་ནང་བཞིན་ཕྱི་རྒྱལ་གྱི་མི་མང་པོ་ཅིག་གི་ཨ་ནི་ཚེ་སྲོག་དང་རྒྱུ་ནོར་ལོངས་སྤྱོད་ལ་ཨ་ནི་གནོད་པ་བསྐྱལ་ཡ་རེད། ཨ་ནི་རྒྱ་ནག་གི་མན་ཇུ་དང་རྒྱ་ནག་གི་ད་རྒྱ་རིགས་ཀྱི་བློན་ཆེན་དེ་ཚོ་ཨ་ནི་དེ་ལ་ཨ་ནི་རྒྱབ་སྐྱོར་བྱས། ཡང་ན་དེ་ཅིག་ག་རེ་ཡ་མེད་བཏང་ཡ་ཨ་ནི་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་དེ་འདྲ་དེ་ན་ཨ་ནི་ད་ལྟ་八国联军ཟེར་གི་འདུག་རྒྱལ་ཁབ་བརྒྱད་ཀྱི་ཨ་ནི་མཉམ་འབྲེལ་དམག་གིས་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་རྒྱ་ནག་གི་བདག་དབང་བླངས་ན་འགྲིག་གི་ཡོད་རེད་པས། ག་རེ་ན་དེ་རྗེས་ལུས་རེད། དེ་རྨོངས་དད་རེད་བ། ད་ཁོ་ཚོ་རྨོངས་དད་དང་རྗེས་ལུས་དེ་ཡིན་ན་ཅིག་དེ་ཁོ་ཚོ་ད་བདག་དབང་ལེན་དགོས་ཡ། བདག་དབང་དེ་ཁོ་ཚོ་ཐོབ་ཡ་གི་རྒྱུ་མཚན་ཅིག་འགྲོ་གི་ཡོད་ན། ད་བཙན་འཛུལ་བྱེད་པ་བཙན་བཟུང་བྱེད་ཡ་དང་ཨ་ནི་ད་རྒྱ་ནག་དམར་ཤོག་གི་བཅིངས་འགྲོལ་ཟེར་ཡ་དེ་འདྲ་བྱེད་དགོས་ན་ཨ་ནི་རྒྱལ་ཁབ་བརྒྱད་ཀྱི་མཉམ་འབྲེལ་དམག་གིས་ཨ་ནི་རྒྱ་ནག་གི་ཨ་ནི་བདག་དབང་བླངས་ན་འགྲིག་གི་ཡོད་རེད་པས། དེའི་རྗེས་ཀྱི་མའོ་ཙེ་ཏུང་གི་ཨ་ནི་དབུ་ཁྲིད་པའི་ད་ལྟ་གི་ད་ཅིག་大炼钢ཟེར་ཡ་དེ་སྐད་དེར་ད་ལྕགས་ཚང་མ་བཞུས་ནས་དཔེ་དེ་ལྕགས་ཀྱི་བཟོ་གྲྭ་བཟོ་ཡ་དང་། ད་རང་ཞིང་ཁ་མུའུ་གཅིག་གི་ནང་ནས་དཔེ་དེ་རྒྱ་མ་འབྲུ་རིགས་རྒྱ་མ་སྟོང་ཕྲག་ཡོང་ཡ་དང་ལ་སོགས་པ། ད་ག་ནང་བཞིན་ད་གསར་བརྗེའི་གི་ལས་འགུལ་དེ་རྒྱལ་ཁབ་གཞན་དག་ལ་དར་སྤེལ་བྱེད་ཡ་ལ་སོགས་པ། ད་དེ་ཚོ་ཡང་ད་མིང་མཐའ་ཡིན་པ་དང་མིང་མཐའ་ཡིན་པ་དེ་བཤད་མི་དགོས་པ་ཅིག་རེད་བ་ཟེར་དེ་རེད། ད་དེ་ཚོ་བ་མིང་མཐའ་རེད་ཟེར་དེ་རེད། དེ་ནི་ད་ཆད་ལུང་གི་སྐྱོན་ཚིག་ལྔ་པ་དེ་རེད། ད་སྐྱོན་ཚིག་ལྔ་པ་དེ་ད་སྤྲུལ་སྐུ་ཟེར་ཡ་དེ་ཨ་ནི་རྫུན་མ་ཡིན་པ། ད་ལུང་འདྲེན་18པ་དེ་ད་ལྟ་ད་ཅིག་སངས་རྒྱས་འཁྲུངས་ཡོད་པ་མ་རེད་ཟེར་ཡ་དང་། ཨ་ནི་དེ་ལ་ད་ཡང་སྲིད་ཟེར་ག་བ་ཡོད་པ་རེད་ཟེར་ཡ་དེ་འདྲ་སྤྱིར་བཏང་དེ་འདྲ་གོ་བ་ལེན་དགོས་ཡ་འདྲ་བོ་ཅིག་ད་དེ་དང་ཡང་ན་ད་དེ་རྒྱ་ཡིག་གི་སྒང་ནས་ལ་ད་ལྟ་འགྲེལ་བཤད་རྒྱག་མཁན་དེ་ཚོ་གསལ་བོ་གསལ་བོ་ཟིག་ཅིག་འདི་གོ་བ་འདི་ད་ལྟ་ལོན་དགོས་པ་མ་རེད། ད་འདིའི་ཚིག་གི་ངོས་ནས་བལྟས་ན་སངས་རྒྱས་འཁྲུངས་ཡོད་པ་མ་རེད། དེ་ལ་ཡང་སྲིད་ག་བ་ཡོད་རེད། དེ་ཡང་ཡང་སྲིད་སྤྲུལ་སྐུ་ཟིག་ག་བ་འཁྲུངས་གི་རེད་ཟེར་ཡ་འདྲ་བོ་དེ་འདྲ་གི་ད་སྐྱོན་ཚིག་ཅིག་ཡོད་ཡ་དེ་རེད། ད་སྟོན་པ་འཁྲུངས་ཡོད་པ་མ་རེད་ཟེར་ན་འདྲ། སྟོན་པ་བྱུང་ཡོད་པ་མ་རེད་ཟེར་ན་འདྲ། ཨ་ནི་དེ་ལ་ཨ་ནི་ད་སྤྲུལ་སྐུ་ཟེར་ན་འདྲ། ཡང་སྲིད་ཟེར་ན་འདྲ། དེ་མེད་པ་དེ་ཨ་ནི་ད་ཁོ་རང་གི་དེ་རྫུན་མ་ཡིན་པ་དེ་སྒྲུབ་ཀྱི་ཡོད་རེད་ཟེར། ད་བྱེད་སྟངས་འདི་ཡང་ཁོ་རང་ཧ་ཅང་གི་ཁ་མཚར་བོ་དེ་འདྲ་རེད་ཟེར། འདི་གི་རིགས་ལམ་དེ་འགྲོ་སྟངས་དང་ཁོའི་སྒྲུབ་སྟངས་དེ་ཡང་དཔེ་ཁ་མཚར་བོ་རེད་ཟེར། དེ་ཡིན་དགོས་ཡ་རྒྱུ་མཚན་དང་པོ། ད་ཅིག་ལྷ་དང་ད་ཅིག་སངས་རྒྱས་ཀྱི་ནུས་པ་དང་ཨ་ནི་ད་ཅིག་ཆོས་ཀྱི་ནུས་པ་དེ་ཨ་ནི་ཐ་མལ་པ་ཡིན་པ། དེ་བྱེད་མཁན་དང་དེ་ཡིད་ཆེས་མཁན་དང་དེ་འདྲ་ཅིག་ཡིན་ན། དེ་འདྲ་ཞིག་ལ་ཨ་ནི་ག་རེ་ད་ལྟ་གི་སྟོན་པ་འཁྲུངས་ཡོད་པ་མ་རེད། ཡང་ན་སྟོན་པ་ཡོད་པ་མ་རེད་ཟེར་ཡ་དེ། དེ་འདྲ་གི་ད་དུང་ཆོས་ལ་ཐ་མལ་པ་ཨ་ནི་སངས་རྒྱས་ལ་སངས་རྒྱས་ཀྱི་ནུས་པ་དེ་ད་དཔག་ཏུ་མེད་པ་ཐ་མལ་པ་དེ་འདྲ་ཡིན་དུས་སྒང་ལ། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ད་ལྟ་ད་ཅིག་སྟོན་པ་མ་འཁྲུངས་ཟེར་མ་བྱུང་ཟེར་ཡ་དང་། དེ་ནས་ད་ལྟ་གི་ད་སྟོན་པ་ལ་སྤྲུལ་པའི་སྐུ་ཡོད་པ་མ་རེད་ཟེར་ཡ་དེ་འདྲ་ག་འདྲ་ཅིག་ད་མ་ཡོང་གི་ཡོད་རེད། ག་འདྲ་ཅིག་ཡོང་གི་རེད། དང་པོ་ཁས་ལེན་གི་ཡོད་རེད་བ། སངས་རྒྱས་དང་ཆོས་ཀྱི་ནུས་པ། སངས་རྒྱས་ཀྱི་ནུས་པ་དེ་ཐ་མལ་པ། སངས་རྒྱས་ཐམས་ཅད་མཁྱེན་པ་ཡིན་པ་དང་། ཆོས་ཀྱི་ནུས་པ་དེ་ཐ་མལ་པ་ཟེར་ཡ་དེ་འདྲ་གི་རིགས་ལམ་དེ་ངས་ཁས་བླངས་ནས་ཨ་ནི་དེ་འདྲ་བྱེད་དུས་སྒང་ལ་ད་དེ་འདྲ་བྱེད་མཁན་ཅིག་གིས་ཨ་ནི་ད་སངས་རྒྱས་མ་འཁྲུངས་པ་དང་དེ་ནས་སངས་རྒྱས་ལ་ཡང་སྤྲུལ་ཡོད་པ་མ་རེད་ཟེར་དེ་ག་འདྲ་ཅིག་ཧ་གོ་ཡོད་རེད། དེ་འདྲ་ག་འདྲ་ཅིག་ཨ་ནི་ངོས་ལེན་བྱེད་དགོས་རེད་ཟེར་དེ་རེད། ད་དེ་དང་པོ་ཁས་ལེན་བྱས་ཨ་ནི་དེ་ནས་གཞུག་ནས་དེ་ཡོད་པ་མ་རེད་ཟེར་ན་ཨ་ནི་རིགས་པ་འགལ་དེ་ཡོད་རེད་བ། དེ་བ་དེ་ཞིག་གཉིས་པ་དེ། ད་ལྟ་འདི་རྒྱ་ཡིག་ནང་ཧྥོ་ཟེར་ཡ་དེ་ད་སངས་རྒྱས་ཟེར་ཡ་དེ་ལ་ཨ་ནི་ད་དེ་ག་རེ་ཟེར་མཚོན་དོན་འདྲ་བོ་དང་དེ་མང་པོ་ཞིག་ཡོད་རེད་ཟེར། ད་ཆན་ལུང་ལྟ་བུ་མཚོན་ན་ཁོ་རང་གིས་བཤད་བཞིན་པའི་ད་ལྟ་ཧྥོ་ཟེར་ཡ་དེ་སེམས་ཡིན་ཟེར། ད་སངས་རྒྱས་ཟེར་ཡ་དེ་སེམས་ཡིན་པ། ད་སྐྱེ་བ་ཡོད་པ་མ་རེད། སྐྱེས་ཡོད་པ་མ་རེད་ཟེར། སྐྱེས་ཝུ་ཧྲེང་ཝུ་ཟེར་ན་མེད་པའི་དོན་རེད་པ། ཧྲེང་ཟེར་ན་སྐྱེ་ཡ་འཁྲུངས་པ་ཟེར་བ་རེད། དེ་གི་དོན་དག་ག་རེ་ཡིན་ན་དེ་ཚང་མ་གསལ་བོ་ཡོད་པ་མ་རེད་ཟེར། དཔེར་ན་སྐྱེས་འཁྲུངས་ཟེར་ཡ་དེ་ག་བ་ལ་གོ་དགོས་རེད། འཁྲུངས་ཡོད་པ་མ་རེད་ཟེར་གོ་ར། ཨ་ནི་ཁོ་རང་ག་རེ་ད་ཅིག་དངོས་སུ་འཁྲུངས་ཡོད་པ་མ་རེད་ཟེར་གོ་ར། ཨ་ནི་ཁོ་རང་ཡར་སྐྱེ་གི་ཡོད་ཡ། ད་དེ་རྒྱ་ཡིག་ནས་ཚིག་མང་པོ་ཅིག་གོ་བ་མང་པོ་ཅིག་ཡོད་རེད། དེ་ག་རེ་ཡིན་ན་གསལ་བོ་ཡོད་པ་མ་རེད་ཟེར། ཡིན་ན་ཡང་ད་འདི་ནི་ཧྥོ་ཟེར་ཡ་སངས་རྒྱས་ཟེར་ཡ་འདི་གི་ད་ག་རེ་ཟེར་དགོས་རེད། རྒྱུ་མཚན་དང་མཐུན་པའི་ཨ་ནི་འགྲེལ་བཤད་དེ་ཧྥོ་ཟེར་ཡ་དེ་ད་སངས་རྒྱས་ཤཱཀྱ་མུ་ནེ་ཡ་གོ་དགོས་ཡ་དང་། ད་ལྟ་ད་ཁོ་རང་ཚོ་སྤྲུལ་སྐུ་ཟེར་ཡ། ཡང་ན་ད་རྒྱ་ཡིག་ནང་ཧོ་ཧྥོ་ཟེར་ཡ་དེ་ཏཱ་ལའི་བླ་མ། ཧོ་ཧྥོ་ཏཱ་ལའི་བླ་མ་ཡིན་པ་དང་། དེ་འདྲ་ཡིན་ན། ད་ལྟ་ད་སྐྱེས་ཡོད་མ་རེད། འཁྲུངས་ཡོད་མ་རེད་ཟེར་ཡ་དེ་ག་འདྲ་ཅིག་འགྲེལ་བཤད་བྱེད་མཁན་ཡིན་ཟེར་དེ་རེད། ད་འདི་ལྟ་བུའི་ཨ་ནི་སངས་རྒྱས་གཉིས་ཧྥོ་ཟེར་ཡ་གཉིས་ཆ་ད་ཏཱ་ལའི་བླ་མ་ཡིན་ན་འདྲ། ཨ་ནི་སྟོན་པ་ཤཱཀྱ་ཐུབ་པ་ཡིན་ན་འདྲ། ཁོ་གཉིས་སྐྱེས་འཁྲུངས་ཡོད་མ་རེད། སྐྱེས་ཡོད་མ་རེད་ཟེར་ན་དེ་ལས་ཨ་ནི་ད་ཞེ་ས་བཤད་ནས་བཤད་རྒྱུ་མཚན་མེད་པ་ཅིག་རེད། ད་ཆན་ལུང་གིས་བཤད་པའི་ སྐྱེས་ཡིན་ན་འདྲ། 生 ཟེར་ཡང་ན་འཁྲུངས་ཟེར་ཡ་ཚིག་འདི་གིས་ཨ་ནི་ཕལ་ཆེར་ད་སྟོན་པ་ཤཱཀྱ་ཐུབ་པ་དང་ཏཱ་ལའི་བླ་མ་ལ་ཨ་ནི་བུ་གུ་ཡོད་པ་མ་རེད་ཟེར་ཡ་དེ་འདྲ་ངོས་ལེན་དེ་འདྲ་བསྟན་དགོས་ན་ཨ་ནི་ཡང་དོན་དག་ལོག་པ་ཅིག་རེད་ཟེར་ཡ་དེ་རེད། དེ་འདྲ་ཡིན་ན་ཆན་ལུང་གིས་ད་དཔེ་དེ་ཁོ་རང་གི་བཀའ་གནང་ཡ་དེའི་ནང་ལོགས་ནས་ད་སྟོན་པ་ཤཱཀྱ་ཐུབ་པ་དང་ཏཱ་ལའི་བླ་མ་གི་ཨ་ནི་ཏཱ་ལའི་བླ་མ་དང་སྟོན་པ་ཤཱཀྱ་ཐུབ་པ་ལ་བུ་གུ་ཡོད་མ་རེད་ཟེར། དེ་འདྲ་ཡིན་པའི་སྒང་དུ་བཏང་ན་ལའང་། ཨ་ནི་ཁོ་གཉིས་ཀ་བུ་གུ་མེད་པ་དེའི་རྒྱུ་མཚན་དེ་བྱས་ནས་ཨ་ནི་སྤྲུལ་སྐུ་ཡོད་མ་རེད་ཟེར་དེ་ཡི་རྒྱུ་མཚན་ཡང་ཨ་ནི་ག་འདྲ་ཅིག་ཡོང་དགོས་པ་རེད། དེའི་རྒྱུ་མཚན་ནི་ག་འདྲ་ཅིག་འགྲོ་གི་ཡོད་པ་རེད་ཟེར་ཡ་དང་དེ་དེ་རེད། དེ་འདི་སྒང་ལ་ད་འདི་འདྲ་མང་པོ་གནད་དོན་མང་པོ་ཅིག་ཡོད་ཙང་ཨ་ནི་ད་ལྟ་གི་སྤྱོད་འཇུག་ལྔ་པ་དེ། སྤྱོད་འཇུག་དེ་གི་མགོ་ནས་མཇུག་བར་དུ་རྒྱུ་མཚན་དང་གནས་ལུགས་རྩ་བ་ཉིད་ནས་མི་མཐུན་པ་དེ་འདྲ་ཅིག་རེད། ཨ་ནི་དེ་མ་ཟད་ག་རེ་བྱེད་ཀྱི་ཡོད་ན་དོན་གྱིས་ག་རེ་བྱེད་ཀྱི་ཡོད་ན་གསལ་བོ་མེད་ཡ་དེ་འདྲ་འདྲ་བོ་ཅིག་རེད། དེ་འདི་སྒང་ལ་ད་དེ་ཡི་ལ་ཁུངས་སྐྱེལ་དང་དེ་ལ་ཞིབ་འཇུག་བྱས་ནས་དེ་གི་སྤྱོད་འཇུག་དེ་འགྲིག་གི་ཡོད་མེད་དང་དེ་ལ་རྒྱུ་མཚན་དེ་འགྲིག་གི་ཡོད་མེད་ཀྱི་ཨ་ནི་དེ་གཏན་འབེབས་བྱེད་ཡ་ཁག་པོ་འདྲ་བོ་རེད། ཁག་པོ་རེད། ད་ཡིན་ན་ཡང་། ཆིན་སྲིད་གཞུང་གི་སྤྱོད་འཇུག་ལྔ་པ་གི་མཇུག་དོན་དེ་དཔེ་དེ་ཧ་ཅང་གི་གསལ་བོ་རེད། ག་རེ་བྱེད་དགོས་རེད་ཟེར་ན། སྤྲུལ་སྐུ་ཟེར་ན་འདྲ། ད་སྤྲུལ་སྐུ་དེ་ཨ་ནི་རྫུན་མ་རེད་ཟེར། དེ་དོན་དག་དེ་མཇུག་དོན་དེ་ལ་འགྱུར་བ་ཡོད་མ་རེད་ཟེར། གསལ་བོ་རེད། ད་ཡིན་ན་ཡང་ཨ་ནི་ད་ལྟ་གི་ད་སྤྲུལ་སྐུ་ཟེར་དེ་མེད་ཡ་ཡིན་ན། ད་ཡང་སྲིད་ཟེར་ཡ་དེ་ཡང་ཡོང་ས་འགྲོ་གི་ཡོད་མ་རེད། དེ་ཡང་མེད་པ་ཅིག་ཡོད་མི་སྲིད་པ་ཅིག་རེད། དེ་ན་ཨ་ནི་ཆིན་བཙན་གྱིས་གི་བོད་པ་གི་བོད་ལ་ཨ་ནི་ད་ལྟ་གསེར་གི་བུམ་པ་སྤྲད་ནས་ཨ་ནི་གསེར་བུམ་འདོན་དགོས་ཟེར་ཡ་གི་གསེར་བུམ་དཀྲུགས་ནས་ཨ་ནི་ཏཱ་ལའི་བླ་མ་གི་ཡིད་ཆེས་འཚོལ་དགོས་ཟེར་ཡ། དེ་མ་ཟད། ད་ཏཱ་ལའི་བླ་མ་གི་སྤྲུལ་སྐུ་ངོས་འཛིན་བྱེད་ཡ་གི་བརྒྱུད་རིམ་ནང་ནས་ཐེངས་མང་པོ་ལ་ཆིན་བཙན་གྱིས་དང་ཨ་ནི་བོད་དོན་བློན་ཆེན་ནས་བོད་དོན་ཨམ་བན་གྱིས་བོད་ཕྱོགས་བོད་ཀྱི་ཕྱོགས་ལ་ཨ་ནི་ཡི་གེ་དང་ཡ་དང་ཡི་གེ་དེ་འདྲ་གི་ཡིག་ཆ་ཡོད་རེད། དེ་མ་ཟད་བརྗོད་བྱ་དེ་ཚོ་གི་ནང་ལོགས་ནས་ནི་ད་ལྟ་ག་རེ་ཟེར་དགོས་རེད། སྤྲུལ་སྐུ་དེ་དཔེ་དེ་སྤྲུལ་སྐུ་དེ་ཚོ་ཡ་མཚན་ཡིན་པ། ངོ་མཚར་པོ་ཡིན་པ། ཁྱད་དུ་འཕགས་པ་ཡིན་པ་དེ་འདྲ་མང་པོ་ཞིག་ཡོད་རེད། དེ་འདྲ་ཡིན་དུས་སྒང་ལ། དེ་འདྲ་ཡིན་དུས་ཨ་ནི་ད་ཁོ་རང་ཚོ་གི་བྱིས་པ་དེ་ཡིད་ཆེས་དེ་ཨ་ནི་དེ་ཏཱ་ལའི་བླ་མ་གི་སྤྲུལ་སྐུ་ཡིན་པ་དེ་ངོས་འཛིན་བྱེད་ཀྱི་ཡོད་རེད། ད་འདི་གི་ཆིན་སྲིད་གཞུང་གི་ཨ་ནི་ད་འདི་ཚོ་གི་ད་བྱེད་སྟངས་འདིའི་སྒང་ནས་སོང་སྟེ་འདི་སྒང་ལ་ཨ་ནི་ཆིན་སྲིད་གཞུང་གི་ད་ཐེངས་མང་པོ་ལ་ཨ་ནི་སྐྱག་རྫུན་ལབ་གི་ཡོད་པ། ཨ་ནི་གཡོ་ཁྲིད་བྱེད་ཀྱི་ཡོད་པ་ཨ་ནི་དེ་གསལ་བོ་བསྟན་ཡ་རེད། ད་ཚང་མ་གི་གཟབ་ནན་བྱེད་དགོས་ཡ་གཅིག་དེ། བོད་ཀྱི་ཕྱོགས་ནས་ཨ་ནི་ད་ལྟ་གི་སྤྲུལ་སྐུ་སྤྲུལ་བའི་སྐུ་ངོས་འཛིན་བྱེད་ཡ་དེ་ལ་ཨ་ནི་གཡོ་ཁྲིད་གི་དེ་འདྲ་ཡོད་པ་མ་རེད། རྒྱུ་མཚན་ག་རེ་ཡིན་ན་བོད་པ་ངོས་ནས་ལྷག་བསམ་རྣམ་དག་གི་དེ་ལ་ཡིད་ཆེས་བྱེད་ཀྱི་ཡོད་པ་རེད། ད་ལྟ་སྤྲུལ་སྐུ་ཟེར་ཡ་དང་ཨ་ནི་ཡང་སྲིད་ཟེར་ཡ་དེ་འདྲ་ཡོད་པ་དེ་ལ་ཨ་ནི་དཔེ་དེ་ལྷག་བསམ་རྣམ་དག་གི་དེ་འདྲ་ཅིག་ཡོད་པ་ཡིན་པ་དེ་ལ་ཨ་ནི་ཁོ་ཡིད་ཆེས་ཡོད་པ་རེད། དེ་ནས་ད་དོན་དངོས་སུ་འཛམ་གླིང་གི་ད་ནང་པ་ཁྲི་ཁྲི་འབུམ་འབུམ་གྱི་ནང་ལོགས་ནས་ད་ལྟ་གི་སྤྲུལ་སྐུ་དང་ཡང་སྲིད་དང་ཟེར་ཡ་འདིའི་སྐོར་གྱི་ ད་ལྟ་སྐྱེ་བ་རྗེས་མ་ལ་སོགས་པ་འདི་ནི་ཨ་ནི་ནང་ཆོས་ཀྱི་ད་གཞི་རྩ་གི་ཨ་ནི་ཐ་སྙད་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ཉེ་བའི་ལོ་བརྒྱ་ཕྲག་ནང་ལོགས་ལ་ཚན་རིག་དར་རྒྱས་ཆེན་པོ་སོང་ཡོད་པའི་ཡུ་རོབ་དང་ཨ་མི་རི་ཀ་ལ་སོགས་པ་ད་སྔོན་ཐོན་གྱི་བཙན་རྒྱལ་དེ་ཚོ་གི་ནང་ལོགས་ནས་ཡིན་ན་ཡང་ཁོ་རང་ཚོ་གི་མི་སེར་གྲངས་མེད་པ་མང་པོ་ཅིག་གིས་ཨ་ནི་ད་ལྟ་ཁོ་རང་གི་ཡེ་ཤུ་མ་ཤི་ཀ་ཡེ་ཤུ་མ་ཤི་ཀ་ཤི་ནས་ཡང་བསྐྱར་ཨ་ནི་ཡར་གསོན་ནས་ཨ་ནི་དེ་ནས་ཡར་ད་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་གནམ་ལ་ཟེར་དགོས་ར་ད་དག་པའི་ཞིང་ལ་ཨ་ནི་ཡར་འགྲོ་སོང་ཡ་དེ་ལ་ཨ་ནི་ཁོ་རང་ཚོ་ཡིད་ཆེས་བྱེད་ཀྱི་ཡོད་རེད། རྒྱལ་ཁབ་དེ་ཚོ་གི་གཞུང་གི་ངོས་ནས་ཨ་ནི་ཡིག་ཆ་བཏོན་ནས་དེའི་དཔེ་དེ་སྐྱོན་བརྗོད་བྱེད་ཀྱི་ཡོད་ཡ་དང་ཡང་ན་ཨ་ནི་ཅིག་རྒྱལ་ཁབ་དེ་ཚོ་གི་ཅིག་ད་ནང་བསྟན་གྱི་སྤྲུལ་སྐུ་དང་ཡང་སྲིད་ཀྱི་དེ་སྐོར་ལ་ཨ་ནི་རྫུན་མ་རེད་ཟེར་དེ་འདྲ་ཅིག་དམའ་འབེབས་བྱེད་ཡ་དང་དེ་འདྲ་གི་སྐྱོན་བརྗོད་བྱེད་ཡ་དང་དེ་འདྲ་བྱེད་ཀྱི་ཡོད་མ་རེད། བྱེད་ཀྱི་ཡོད་མ་རེད། ད་ཚང་མ་གི་ཧ་གོ་ཡ་ལ་ཆོས་མཚན་བརྒྱད་ལྟ་བུ་ཐ་ན་དཔེ་དེ་ད་ཅིག་ག་རེ་ཐོག་རྒྱག་ཡ་དང་ཆར་པ་བཏང་ཡ་དང་ཨ་ནི་རླུང་གཡུག་པ་ལ་སོགས་པ་འདི་ཚོ་དང་ཨ་ནི་ད་ཅིག་རི་ལ་མཆོད་པ་བྱེད་ཡ་ལ་སོགས་པ་འདི་འདྲའི་གི་ཡིས་ད་ལྟ་གི་ད་རྨོངས་དད་གི་ཅིག་ལྷ་ཀླུ་མཆོད་པ་གི་འདི་འདྲ་ལ། འདི་ཨ་ནི་ཤུགས་ཆེན་པོ་བྱེད་མཁན་དེ་འདྲ་ཁོ་རང་ཚོ་དེ་འདྲ་རེད་ཟེར། དཔེར་ན་སྤྱི་ལོ་1901གི་ལོ་ལ་ད་ཆིན་གི་སྐབས་དེ་གི་རྒྱལ་ཡུམ་ཟེར་དགོས་ར། ཚི་ཞི་ཨ་ནི་རྒྱལ་ཁབ་བརྒྱད་ཀྱི་མཉམ་འབྲེལ་དམག་གི་ཨ་ནི་དམག་རྒྱལ་ཡོང་དུས་སྒང་ལ་པེ་ཅིན་ནས་བྲོས་ནས་ད་ལྟ་ཞི་ཨན་ལ་ཡང་བྲོས་ཡ་རེད། ཨ་ནི་དེའི་སྐབས་སུ་ཁོ་རང་ད་བྲོས་འགྲོ་གི་ཡོད་ཡ་གི་དེའི་སྐབས་སུ་ཡིན་ན་ཡང་ཁོ་རང་གི་དཔེ་དེ་ཅིག་རི་ཀླུང་ལ་སོགས་པ་ཨ་ནི་ལྷ་ཀླུ་མཆོད་པ་བྱེད་ཡ་གི་དེའི་དཔེ་དེ་ལྷག་བསམ་རྣམ་དག་གི་དཔེ་དེ་ཁོ་རང་གི་ལམ་ཀ་ནས་བྲོས་འགྲོ་གི་ཡོད་དེ་འདྲ་ཅིག་ཁོ་མཆོད་པ་བྱེད་གི་ཡོད་རེད། དེ་མ་ཟད་ད་ཁོ་རང་ཚོ་ཐ་ན་ད་ལྟ་ཡ་མཚན་པོ་དེ་ལ་ཨ་ནི་ཁོ་རང་ཚོ་གི་ད་ལྟ་གི་མཆོད་པ་གི་དེའི་རིགས་ལ་ཨ་ནི་ཁོ་རང་ཚོ་ད་ལྟ་གི་ད་དེ་གོས་ཆེན་བཟོ་ཡ་གི་འབུ་ལ་སོགས་པ་དེ་འདྲ་གི་ག་རེ་ཟེར་རེད། ཁོ་རང་ཚོ་མཆོད་པ་གི་ནང་ལོགས་ལ་དེ་འདྲ་ཁ་མཚར་བོ་དེ་འདྲ་མཆོད་པ་བྱེད་ཡ་ཅིག་ལྷ་རི་ཀླུང་ལ་སོགས་པ་དེ་འདྲ་མཆོད་པ་བྱེད་ཡ་དང་ཨ་ནི་ད་ནང་བཞིན་ཁོ་རང་ཚོ་གི་རྒྱལ་ཁབ་གི་ད་ལྟ་གི་ད་མཆོད་པ་བྱེད་ས་གི་གཞུང་འབྲེལ་གྱི་མཆོད་པ་བྱེད་ས་གི་དེ་ཚོའི་ནང་ལོགས་ལ་ཅིག་མཆོད་པ་བྱེད་ཡུལ་དེ་འདྲ་མི་འདྲ་དེ་འདྲ་ཡོད་པ་དེ་ཨ་ནི་ཆིང་གི་ལོ་རྒྱུས་མ་ཟིན་གི་ད་ལྟ་ནན་ག་རེ་ཟེར་མཛེ་ནན་བརྒྱད་པ་གི་ཨ་ནི་གུས་ལུགས་ཟེར་ཡ་གཉིས་པའི་ནང་ལོགས་ལ་ཨ་ནི་ད་ཁོ་རང་ཚོ་གི་མཆོད་ཡུལ་དེ་འདྲ་མི་འདྲ་ཡོད་པ་དེ་ཚོ་ཨ་ནི་དེ་ན་གསལ་བོ་ཡོད་པ་རེད། བམ་པོ་ལ་སོགས་པ་འདི་འདྲ་མཆོད་པ་བྱེད་ཡ་གི་རིགས་ལ་ཡོད་རེད་ཟེར་ཏེ། ད་དེ་དང་ཡུ་རོབ་དང་ཨ་རིའི་བཙན་རྒྱལ་དེ་ཚོ་དང་ཨ་ནི་ཆིན་བཙན་རྒྱལ། ཆིན་བཙན་རྒྱལ་གྱི་ཆན་ལུང་གི་སྐབས་ཀྱི་ཨ་ནི་ཅིག་ཚན་རིག་གི་ཆུ་ཚད་དེ་དང་བསྡུར་བ་ཡིན་ན་ཨ་ནི་ད་ཚང་མ་ཧ་གོ་རེད། གང་གི་ཚད་མཐོ་ཡིན་ན་དེ་གསལ་བོ་རེད། ཨ་ནི་ཆིན་བཙན་རྒྱལ་གྱི་སོ་སོ་གི་མེ་ལོང་ནང་མ་བལྟས་ནས་ཨ་ནི་ཅིག་བོད་ཀྱི་ཆོས་ལུགས་དང་དད་མོས་ལ་ཨ་ནི་དམའ་འབེབས་བྱེད་ཡ། འདི་གཅིག་པུའི་སྒང་ནས་བོད་པ་གི་ཆིན་བཙན་རྒྱལ་དང་མན་ཇུ་གཞུང་དང་ཁོ་ཚོ་ཚང་མ་ཨ་ནི་མཆིལ་མ་ནང་བཞིན་གཏོར་དགོས་ཡ་ཅིག་རང་བཞིན་གྱི་ཆགས་བསྡད་ཡོད་རེད་ཟེར་དེ་རེད། དེ་ནས་ད་སྐྱོན་འཛུགས་དྲུག་པ་དེ་རེད། ད་སྐྱོན་འཛུགས་དྲུག་པ་དེ་ཆན་ལུང་གིས་ དེ་བཤད་གི་ཡོད་རེད། ད་ཏཱ་ལའི་བླ་མ་སྐུ་ཕྲེང་དེ་ག་དུས་ཡིན་ན་ཁྱིམ་ཚང་གཅིག་གི་ནང་ན་འཁྲུངས་གི་འདུག་ཟེར། དེ་དཔེ་དེ་མན་འདི་སོག་པོ་གི་ད་ཕ་ཤུལ་བུ་འཛིན་གི་ཨ་ནི་དེ་དང་གཅིག་པ་རེད་ཟེར་ཡ་དེ་འདྲ་གི་སྐྱོན་ཚིག་དེ་རེད། ད་སྐྱོན་ཚིག་དྲུག་པ་དེ། ཨ་ནི་ད་དབུ་ཁྲིད་གསར་བ་ཅིག་ངོས་འཛིན་བྱེད་ཡ་ལ་ཨ་ནི་ཁོ་ཐབས་ལམ་མང་པོ་ཅིག་དང་ཐབས་ལམ་མང་པོ་ཅིག་ཡོད་རེད། དཔེར་ན་དམངས་གཙོ་གི་དཔེ་དེ་འགྲན་བསྡུར་བྱེད་ཐུབ་ཡ་དང་། ཨ་ནི་ད་ཆིན་ད་ཕ་ཤུལ་བུ་འཛིན་གི་འགྲོ་སྟངས་དང་། དེ་ནས་ད་ཡང་སྲིད་བཙལ་ནས་ནི་ཁོ་རང་གི་ད་འགོ་ཁྲིད་འདི་ཡིན་ལ་སོགས་པ་ནི་རིགས་མང་པོ་ཅིག་ཡོད་རེད། དེ་ནས་དཔེར་ན་ད་འོས་བསྡུ་གི་ནང་ལོགས་ནས་ལ་འོས་བསྡུ་མ་འདྲ་ཡ་ནི་ཕྱོགས་ལས་ནས་བྱེད་ཡ་དང་། ཡང་ན་དྲག་པོ་གི་འགྲན་བསྡུར་བྱེད་ཡ་དང་། ཡང་ན་ད་དྲག་པོ་ལ་བརྟེན་ནས་ནི་དབང་ཆ་འཕྲོག་ཡ་དེ་འདྲ་ལ་སོགས་པ། དེ་ནས་ད་ག་ནང་བཞིན་ཨ་ནི་ཏང་གི་གནམ་འོག་ལ་དབང་སྒྱུར་བྱེད་ཡ་ལ། ད་དམར་ཤོག་ལྟ་བུ་ཟེར་ན་ཏང་གི་གནམ་འོག་ལ་དབང་སྒྱུར་བྱེད་ཡ་དེ་འདྲ་རེད་བ། དེ་འདྲ་ཡོད་རེད་ཟེར། དཔེར་ན་ཏང་གི་གནམ་འོག་ལ་དབང་སྒྱུར་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ཁྱོད་རང་གི་ལས་དོན་འགྲུབ་ན་ང་བློ་བདེ་བོ་ཡོད་ཟེར་ཡ་གི་དེ་འདྲ་གི་ག་རེ་ཟེར་དགོས་རེད། ཡི་གེ་ཕར་བཏང་ཡ་ལ་སོགས་པ། ད་འདི་མའོ་ཙེ་ཏུང་གི་ངོ་མ་བྱེད་སྟངས་དེ་སྟོན་པ་རེད་བ། འོ་དེ་འདྲ་གི་རིགས་མང་པོ་ཅིག་ཡོད་རེད། ད་དེབ་འདི་ལྟ་བུ་མཚོན་ན་དེ་ཚོ་ཚང་མ་ལ་ཅིག་ཞིབ་འཇུག་བྱས་ནས་ལམ་ལུགས་འདི་ཡག་ག་ཡོད་རེད། འདི་སྡུག་ག་ཡོད་རེད་ཟེར་ཡ་དེ་འདྲ་གི་ཞིབ་འཇུག་བྱེད་འདོད་ཁོ་རང་མེད། ཡིན་ན་ཡང་མན་ཇུ་བཙན་རྒྱལ་གྱི་གོང་མ་དེ་ཨ་ནི་ཕ་ཤུལ་བུ་འཛིན་ཡིན་པ་དང་། ད་ག་ནང་བཞིན་ཡིན་པ་མ་ཟད། ཨ་ནི་ད་མན་ཇུ་ཆིན་བཙན་རྒྱལ་གྱི་མན་ཇུ་གི་སྐུ་དྲག་དེ་ཚོ་གི་དང་བློན་ཆེན་དེ་ཚོ་གི་གོ་གནས་དང་དཔོན་གནས་ལ་སོགས་པ་མང་པོ་ཅིག་ཨ་ནི་ཕ་ཤུལ་བུ་འཛིན་གྱི་ཨ་ནི་དེ་འདྲ་གི་སྒང་ནས་འགྲོ་གི་ཡོད་རེད། ཨ་ནི་དེ་དང་ཨ་ནི་གཞན་དག་ཅིག་དེ་ཨ་ནི་རྒྱ་ནག་གི་ཆིན་རྒྱལ་རབས་ནས་ད་ལྟ་བར་དུ་ཨ་ནི་སྲིད་གཞུང་འགྱུར་བ་འགྲོ་སྟངས་དེ་དང་བོད་ཀྱི་ཡང་སྲིད་བཙལ་ནས་ཨ་ནི་ད་དབུ་ཁྲིད་བསྐོ་ཡ་ས་དབང་འཛིན་ཡ་དེ་ལ་བལྟས་ན་ཨ་ནི་དེ་གཉིས་ཞིབ་བསྡུར་བྱས་ན་བོད་ཀྱི་ཡང་སྲིད་ངོས་ནས་ཨ་ནི་དབང་ཆ་འཛིན་ཡ་ཆབ་སྲིད་དབང་ཆ་འཛིན་ཡ་འདི་གི་ད་ཟིང་ཆ་དང་ཨ་ནི་འཁྲུག་རྩོད་དང་དེ་ཨ་ནི་ཆུང་བ་ཡིན་པ་དེ་གསལ་བོ་རེད། དེ་ཡིན་པའི་ཆ་ནས་ད་བོད་ཀྱི་ཡང་སྲིད་བཙལ་ནས་ཡང་སྲིད་སྐོར་ལ་ཨ་ནི་ཕ་ཤུལ་བུ་འཛིན་གྱི་རྒྱུན་འཛིན་གྱི་དེ་ཡོད་མེད་དང་། ཨ་ནི་ག་རེ་ཟེར་ཡང་སྲིད་ཀྱི་དེ་ཡང་སྲིད་ངོས་འཛིན་བྱེད་སྟངས་ཀྱི་ལམ་ལུགས་འདི་ཕ་ཤུལ་བུ་འཛིན་གྱི་དེ་ཡིན་མིན་དང་ཨ་ནི་དེ་དང་ཨ་ནི་ཆན་ལུང་དང་དེའི་སྐོར་ལ་ཨ་ནི་ཆན་ལུང་དང་ག་རེ་ཟེར་རྒྱ་ནག་ལ། དེའི་བར་རོ་ལ་ཨ་ནི་ག་རེ་ཟེར་དགོས་ནི་རེད། འབྲེལ་ལག་སོང་ནས་ཨ་ནི་དེའི་ཅིག་དེའི་གི་ཅིག་སྐྱོན་དང་དེའི་གི་ནོར་འཁྲུལ་དང་དེ་ཚོ་བཙལ་ནས་དེ་ཚོ་རྒྱུ་དེ་ཚོ་བཤད་ནས་དཔེ་དེ་དེ་སྐྱོན་ཡོད་ཡ་དེ་བཤད་ནས་དེ་ལ་འབྲེལ་ལག་རྐྱང་ཡ་གི་ཨ་ནི་ཁོ་རང་ལ་ཐོབ་ཐང་དང་དེ་དབྱེ་བ་དེ་ག་འདྲ་ཅིག་ཡོད་རེད་ཟེར་ཡ་དེ་རེད། དོགས་འདྲི་རེད། ལགས་སོ། ད་ད་རེས་འདི་ནས་མཚམས་བཞག་ཟེར་ན། ཨ་ནི་ཚན་པ་གཞན་པ་དེ་བྱས་ན་མང་དྲགས་ས་རེད། ལགས་སོ། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། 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 ཨ་ནི་བདུན་ཕྲག་རྗེས་མ།